རི་སྐྱེས་སྲོག་ཆགས་ཀྱི་ཕ་གཞིས། སྔོན་མོ་འབྲུ་ཡི་ཞིང་ས། དཀར་ནག་སོགས་ཀྱི་རྩྭ་ས། གྲོ་བཅུད་ཚྭ་ཡི་གཏེར་ཁ། རང་བྱུང་ཆུ་ཚན་གྱི་གནས་མཆོག་ས་ལ་དགེ་བཅུ་ཚང་ས། མི་ལ་མཁར་གྱི་འཛོམས་ས། རྟ་ཤད་པ་ལ་དཔའ་རྩལ་ལྡན་ས། རྟ་འདོ་བ་ལ་བང་རྩལ་རྒྱས་ས། མཚོ་སྔོན་མོ་ལ་སོ་ཁ་རྣོ་ས། གདན་དྲང་པོ་གསེར་གྱི་ནོར་ས། མཚར་སྡུག་འོད་སྟོང་འབར་བའི་དགོན་སྡེ་ནང་ཆེན་ཡུལ་གྱི་གླུ་འདི་ལ་ཉོན་ཅིག། སེམས་པ་རེ་བོན་གྱི་ཆ་ནས་དང་། གང་ལོ་ལོ་ལྷ་སའི་འོག་ལངས་ཀྱི་ཅི་ཤོར་ཡོད་ཡ། ཡུལ་དགོན་སྡེ་ནང་ཆེན་ཐོག་ས་དེ་ཀོ་སེང་གི་འབུམ་ནང་སོ་ཆེན་མོ་རེད། གང་ལོ་ལོ་བོད་པ་བའི་འོག་བཙན་རྫོང་བཙན་ས་དེ་ཡ། ལྷོ་བསང་རྫོང་ནོར་བུ་ལྷ་རྩེ་རེད། གོང་མཁར་མི་འགྱུར་རྣམ་རྒྱལ་མཁར་ངོ་ཆེ། གང་ལོ་ལོ་རྟེན་འབྲེལ་གྱི་འོག་བོན་གྱི་ཆ་ནས་རེད་ཡ། ད་དུང་རེད་དེ་བས་ག་ལ་ཚེ་གོ་གླིང་གེ་སར་རྒྱལ་པོའི་ལས་བཟོ་དང་། གང་ལོ་ལོ་མ་འགོང་ས་འོག་བླ་མའི་ཕ་གཞིས་ཡོད་ཡ། ཆར་པ་འདི་འབབ་ཡ། སྔ་ཇ་གཉིས་ཟ་མ་ཉིན་གུང་ཟ་མ་ཆ་ལ་ཟ་འགྲོ་ལ་ན་གཞོན་ཐམས་ཅད་ཀྱི་དགའ་རྒན་ཐམས་ཅད་ང་སེམས་མ་མི་དྲན་རོ་ཕོ་ཡར་མི་ཚུད་ད་མི་ཐར་རོ། སྔ་ཇ་འཐུང་ཡ་མི་གདའ་ཙང་དེ་ནི་ང་ཚོ་གི་ཉི་མ་བཙལ་གྱི་ཟ་མ་བཅུད་ཆེ་ཡ་དེ་ག་རེ་རེད། ང་ཚོ་སྔ་ཇ་འཐུང་གི་རེད། དེ་མང་པོ་ཅིག་འཐུང་མ་རུང་ན་ལུས་པོ་ལ་ཤ་སི་ཞན་གྱི་མི་དགོས་ཤ་ཡ་རྗེས་འཇོན་འགྲོ་ལེ་ཧ་གོ་དེ། གོ་དེ་སོ། ཨོ་ཡ་དེ་ནི་དེ་ཕྱི་རྒྱལ་གྱི་ཤ་ཞན་འགྲོ་དེ། སྔ་ཇ་འཐུང་དགོས་དུས་དང་རྩམ་པ་ཧོར་རྒྱག་གོ་རེ་དུ་ཟ་མ་དགོས། ཕྱི་རྒྱལ་གྱི་ཟ་མ་ལ་རིགས་ཡ་རིག་གནས་མང་པོ་ཅིག་ཟ་ཐུབ་དགོས་ལེ། ང་ཚོ་གི་ཟས་བཅུད་ཕུན་སུམ་ཚོགས་པ་ཚོ་དེ་རྩམ་པ་ལ་བཅུད་ཡག་པོ་ལེ། རྩམ་པ་ལ་ནུས་པ་དཔེ་མེད་ལོ་ལེ། དེ་ཡིན་ན་ཡང་རྩམ་པ་ཁ་རིག་ང་ཚོ་གི་ལུས་པོ་ལ་ཆ་ཤས་ཀྱི་གྲུབ་ཆ་མང་པོ་ཅིག་འདང་ཐུབ་ལེ་མ་རེད། དེ་རྒྱུ་ངེད་ཀྱི་རྩམ་པ་ཕྱུར་ར་ཞོ་ཤ་སྒོ་ང་དེ་ཚོ་ཆི་ཟ་རྒྱུ་ན་སྔ་ཚེ་ཟ་དགོས་ལེ། ཧ་གོ་དེ། སྔ་ཚེ་ཟ་ངེད་ཀྱི་ད་རྩམ་པ་མི་ཟ་ལེ་མ་ལེ་ཡ། ཟ་ལེ་མ་ལེ། ད་འོང་དེ་རྗེས་ཐོག་རུ་འབྲས་ཧམ་གཉིས་གསལ་པོ་ཐོང་གི་དེར་ཅི་ཡོད་ལེ་མ། ནས་དེ་གི་གསལ་པོ་ཕན་ལ་ཁྱེད་རྣམ་པ་གི་རྩམ་པ་ཡག་པོ་སོ་ཨ་ཉོ་ཚོ་ལ་རྩམ་པ་མི་ཨ། ཨོ་ཡ། ཨ་ཉོ་ཐམས་ཅད་ཀྱི་ང་རྩམ་པ་ན་དེ་ཞེན་པ་ལོང་དུ་ཕ་ཟིན་འགྲོ་རོ་སྨྱོ་འགྲོ་རོ་མ་བཟོད་ལས་ཀྱི་ལྟ་རེད་དེ་འགས། ཨ་ཉོ་ཐམས་ཅད་ནས་ན་དོར་མ་གང་ནས་ལྷ་བ་མ་འགྱུར་རོ་དངུལ་དེ་གང་ཡོད་ཡོད་མ་ཡིན་མཛད་ཡོད་ང་གང་མ་གང་གི་ངའི་ཚོ་རྩམ་པ་ཡུན་རིང་པོ་མི་ཟ་ཟ་འདི་ཕ་ན་འདུག་ལེ། ཡིན་ན་ཡང་དུས་ཚོད་ཕ་བ་ཙེ་ལ་སོང་ཤོར་མེད་འགྲོ་ལེ། དེ་རྒྱུ་ཁྱེད་རྣམ་པ་གི་ང་གི་རྩམ་པ་སོ་ཨ་ཉོ་ཚོ་ལ་རྩམ་པ་མི་ཡིན་ན་ཡང་རྩམ་པ་ཕོར་གི་གོ་ས་མ་ཡོད་ནི་ད་རང་ཟ་ས་གི་ཁོག་པ་ལྷ་ལི་ཅི་ཨ། སྒོ་ང་། ངས་ངོ་མ་ཚོ་ལ་ཁྱི་གི་སྒོ་ང་ཟ་མ་ནི་སྒོ་ང་སོ་ཤ་ཟ་མ་ནི་སྔ་ཚེ་ཤ་སོ། དེ་ནས་སྔོ་ཚལ་འདྲ་སྔོ་འདྲ་ཤིང་ཏོག་གི་རིགས་ཟ་རྒྱུ་ནི་སྔ་ཚེ་དེ་རིགས་ཟ་རྒྱུ་ནི་ལུས་པོ་ལ་འཚོ་བཅུད་ཕུན་སུམ་ཚོགས་པ་དང་དེ་གི་ལུས་པོ་བཅུད་ལྟ་བུ་བཙལ་ཐུབ་ལེ། ཧ་གོ་དེ། ཨོ་ཡ། དེ་རེད་མི་དེ་རེད། དེ་ནས་ངེད་ཅག་གི་ཇོ་ཇོའི་རུ་རུ་ད་ལྟ་སྔ་ཇ་འཐུང་འདུག་གི་ཡོད་ཆོག་གི་ད་ལེ། དེ་ཚོ་དེ་ནི་སྣུམ་ཟ་དགོས་དེ་ཚོ་དེ་ཟ་མྱོང་གི་ཡོད། དེ་ནས་ཉིན་གུང་ཟ་མ་ལ་ཆི་ཟ་དགོས་ལེ། ངེད་ཀྱི་འབྲས་ཙི། ངའི་ཚོ་གི་ད་སྣུམ་ཅོ་ཅོ་བཅུད་རེད་དེ་ནི་སྣུམ་གི་ས་པོ་ན་འགྲོ་ལེ་ཨ། སྔོ་ཚལ་རེད་དེ་ཚོ་ལ་བཅུད་ཤ་ཚ་བ་ལེ་ད་བ་ད་ཅི་གེ་དེ་ཚོ་མང་དུ་སོ་ཨ་རེད། དེ་ནི་དགོང་མོ་གི་དགོང་ཟས་དེ་ངའི་ཚོ་གི་ཨིན་ཅེ་མི་ཉུང་ཉུང་མ་ཟ་དགོས་ལེ་ཉུང་ཉུང་མ། ཟ་ཐལ་མ་ངའི་ར་གི་ད་དགོང་མོ་ཐོང་གི་ར་ལེ་སྔ་ཇ་ཐོང་གི་ར་ཡ། ད་རོ་རེད་ད་བ། རེད་ད་མ་ད་ད་རོ། ཨོ་ལེ་དེ་གྱོ་ཁྱེད་རྣམ་པ་གི་སྔ་ཇ་ལ་ནི་དགོང་དེ་ཙི་ཙི་ཉུང་ཉུང་གི་སོ་སྔོ་འདྲ་རོ། གྲོ་གྲོ་འདྲེ་ཟ་མ་གི་དགོང་མོ། ཨོ་ངའི་ར་ད་ཧབ་ཆུང་ཆུང་ཀུན་ཐོང་གི་ར་ལེ་གི་དགོང་མོ། ངེད་ཀྱི་དགོང་ཟས་དེ་ཧབ་རེ་རེད་པ། གྲོ་ཧབ་ཀུན་དུ་རེ་ལེ་ཡ། ཨོ་ཡ་ཐུག་པ་མ་འཐུང་ན་ད་ངོ་སེམས་མི་བདེ་རོ། ཆུ་ནི་སྐྱོ་སྐྱོ་རེད། དེ་ཡོད་དེ་གི་གྲོ་ཧབ་ཡེ་འཐུང་མ་དགོས་ན་སྔོ་འདྲ་ཡ་ཀུ་སྔོ་འདྲ་ཅན་གཙོ་བའི་གུ་ཚོ་ཟ་གི་ནི་ལུས་པོ་ལ་བཅུད་ཚད་ཐོ་ལེ་ཤ་འགྱུར་ལེ་མ། ཟ་ཤི་ཟ་ར་དུ་རོ་ཡིན། ཤི་ཟ་ད་དེ་ཐུབ་ས་ར། དེ་ནས་རྒྱལ་ཁབ་ཀྱི་སྲིད་ཇུས་ཡག་ད་ལྟ་རྒྱལ་ཁབ་ཀྱི་བཀའ་དྲིན་ཁྱེད་ངེད་ཀྱི་ལ། འདྲེ་གཉིས་ལྟ་སྐྱེལ་བཟོ་ནི་ར། ནུ་མ་དང་བུ་ནོ་གཉིས་ལ་ལྟ་སྐྱེལ་བའི་དུས་མགོ་མི་དགོས་ལྟ་སྐྱེལ་བའི་ནོ་ལ། ཨེ་ཤེས་ཁྱེད་ཚོ་གི། ང་ཁེན་འདི་གི་ཁ་པར་དེ་བཙལ་ཀི་ལ་ཡང་མང་པོ་གི་དེ་ལྟ་སྐྱེལ་དེ་ག་ནས་ཡོད་ལེ་རེད་ནི་ཚོ་དྲི་གི་ད། ག་རེ་རེད། ཨ་ཡེ་ལོ་30། བུད་མེད་ལོ་35་ནས་རེ་64་བར་ལ་ཟླ་ཚེས་དངུལ་མི་དགོས་ལྟ་སྐྱེལ་བའི་མདོ་ལས་ནུ་མ་རུ་བུ་ནོ་གཉིས་ནས་དོ་བ་ད། གོ་དེ། གོ་དེ་སོ། གོ་དེ། ལོ་35་ནས་64་བར་ལ་ཟླ་ཚེས་ལ་དངུལ་མི་དགོས། དེ་ག་ནས་ཡོད་ལ་ཚོ་དེ་ངེད་ཀའི་བུད་མེད་སྨན་ཁང་དུ་ད་ལས། ཧུ་པོ་ཡོད་ཚོ་ད་ལས་རྒྱ་སྐད་རྒྱ་ཡིག་སྐད་རྒྱ་དང་། ཨ་ཡེ་གཏོང་འདུག་ས་སྨན་ཁང་རེད། མི་ཤེས་ནི་ཁ་ནོ་ཅིག་རེད། ཉིན་ཐང་ཉིན་ཐོག་གི་ཉིན་ཕ་ཅིག་འགའ་ནོ་མ་ནི་འོ་རེད་དེ་སྨན་ཁང་རེད། དེ་ཚོ་ནི་ལྟ་སྐྱེལ་ཡོད་ད་རིན་པ་མི་དགོས། ལ་ལ་ཀ་ཀ་ནི་ནོ་སྨན་ཁང་རེད་འོ་ལ་དེ་དེ་ཁོ་གི་གྲོང་ཁ་རེ་ཡིན་འགྲོ་ལ་དེ་ཟེར་ཡིན་ས་ཁྱི་ལི་མ་ཟེར། དེ་ནས་ང་ཚོ་གི་བུ་མོ་ལུས་འབྲེལ་མ་བས་ཀྱི་སྔོན་ལ་རྒྱག་རྒྱུ་ནི་ངེས་པ་ཐོན་སྐྱེད་མཛད་འོ་ལེ། བུ་མོ་ལོ་9་ཡར་ལྟར་རྒྱག་ཆོག་ལེ། ཁྱེད་ཚོ་བུ་མོ་ཨ་ཉོ་འོ་ལེ། བུ་མོ་ལོ་ཆུང་ཆུང་འོ་ལེ་ཁ་ཅིག་ལ། དེ་ནས་ལས་ཚོགས་ཀྱི་དྲན་རེ་ལ་ད་དུ་ད་ཁྱེད་ན་ན་ཤི་མི་ར་རྒྱག་མི་དགོས་ཚོ་དེ་ད་ཨ་མ་མང་པོ་བྱས། ན་འདོ་ལ་མའོ། ན་ཚ་དུས་ང་ལ་འགྲོ་དུས་ངའི་ཚོ་ངོ་མ་འུ་ཧྲོག་གི་ལས་ཀ་རེད། མ་ན་གོང་ནས་སྔོན་འགོག་བའི་སྒོ་ལས་ཧ་གོ་དེ་ལས། ལས་ཚོགས་ཀྱི་ཁུངས་དེ་འདྲ་རེད་དེ་ལ་ཁྱི་གའི་སྔ་ཚེ་ནས་མགོ་སྨན་སྦྱོར་དུ་ད་རྒྱལ་ཁབ་མགོ་སྨན་ཁྲོང་དུ་ན་ཉི་ཤ་ན་མགོ་སྨན་དུ་མ་འདོན་ནི་རྒྱ་ཇོ་ལ་མ་ད་ད་འདོན་ནི་རྒྱ་ཇོ་ལ་དེ་ཚོ་ཨ་མ་ཨ་ཕ་དུ་མ་གི་འགན་ཁུར་ནས་བུ་མོ་ཆུང་ཆུང་དུ་ཚོ་མགོ་སྨན་དུ་ཚོ་རྒྱ་རོ་གཅིག་གི་ཨོ་རེད། ལགས་སོ། ལོ་13་གྱི་མགོ་སྨན་རིན་པ་མི་དགོས་རྒྱ་ཇོ་ལ་ཟེར་མཁན་དེ་ག་ད་ད་ར་དེ་གི་དུས་ཚོད་དེ་བཙལ་གི་ཟེར་སོང་ཡོད་མི་ཤེས་བཙལ་དེ་ནི་རེད། རི་མགོ་དེ་ནས་ཇི་ཁང་གྲོང་ཤིང་དུ་ད་ལེ། ཕ་ཡི་བྲང་དུ་ད་ལེ། མཁས་པ། དེ་ཚོར་རྒྱ་ལ་ཁྱི་གེ་དེ་ན་སྐད་ཆ་དྲིས་སོང་ཨ། བུ་མོ་ལོ་9་ཡར་ལྟར་རྒྱ་ཆོག་ལེ། 9་ཡར་ལྟར་ནས་45་སུ་ལྟ་བར་རྒྱ་ཆོག་ལེ་དེ་ཁ་དེ། དེ་ནི་ན་ཚོ་རོ། ཁྱེད་དང་པི་ནེ་རྒྱ་དང་ཆེར་ཟེར་ནི། མཐོ་སྒང་གི་ས་ཆ་ནས་གནམ་གཤིས་གྲང་ས་ཆ་དེ་ནི་ཨ་ཡེ་ཐམས་ཅད་ལས་ཀ་གསལ་པོ་ལས་དགོས་རེད། ཆུ་དེ་ཚོ་གསལ་པོ་ཐོག་དགོས་རེད་ལ། དེ་གི་ཞབས་ནས་རྒྱག་འགྲོ་ལ། ཨ་ཡེ་མང་ཆེ་ས་དོག་རེད་ད་ལ། པི་ནེ་རྒྱ་དེ་ད་སྙིང་ནི་ན་དེ་ད་གཉིད་ཟིན་གི་མི་ར་ཐེངས་མ་སྐད་ཆ་མི་ལོ་རེད་ད་ཕོ་ཧ་ན་དེ་རེད་ངའི་ར་ད་ཚེ་དེ་རོ་རེད་ད་ལ། རེད་ད་པ། པུས་མོ་གི་ནད་ལ་ཆེ་དགོས་ལུས་པོ་རྒྱག་དགོས་ལས་ད་རྒྱུ་ཉག་ཨ་ས་དུ་སི་ལ་ལུས་པོ་རྒྱག་ཨོ་ཙེ་གི་ཁྱེད་ཚོ་ལས་རྫོ་ལས་རེད་ལ། ཉེ་རིང་ཉིན་ཐོ་ར་རྒྱག་མི་དགོས་རེད་ཨོ་འདི་རོ། བདེ་ཐང་ལ་རྒྱ་ནི་བཙལ་དུ་ཤོག་རེད། ང་བདེ་ཐང་ཅན་གྱི་ཨ་མ། ཁོ་ལ་དྲིས་འདུག་སྐྱེས་པ་ཐམས་ཅད་ཟ་མ་ལེགས་ཤིག་མི་ད་གི་ལ་ཕྱིན། ང་ནག་མོ་མི་ཡ་ཟ་མ་མི་ར་ར་ཟེ་ཡོང་ནོ་ནི་ཟ་འདུག་ཆག་ཆེ་ཡ་ཡ་སྐྱེས་འདུག་རེད། ང་ནག་མོ་མི་ཡ་འཇོ་ཐོག་ཅུང་ཅུང་བོང་ཟ་འདུག་ཆེ་སྤྲང་མོ་བ་འདུག་རེད་ལ་ཡ། དེ་གྱོ་ག་སི་ཨ་མ་ཁྱོད་རང་ན་སོང་ན་ཁྱོད་ཚོ་ཅེ་ཁྲེག་ཁྲེ་ན་ཚ་ལེ་ཁྱོད་ན་ཚ་ལེ་ཟ་མ་ལེགས་ཤིག་མ་གོ་ཟེ་བཀྲུ་ཤིག་མ། མི་ད་ལས་ཁྱེད་བཙོང་མ་བས་ཤི་མ་སྨན་འབུལ་ཤི་མ། ངོ་མ་མི་གི་ལག་པ་ལ་ཁྱེད་ཀྱི་སྤོ་ལས་འཇར་འདུག་ཁྱེད་ཀྱི་སྤོ། ཡ་གི་དོ་ལས་དེ་ཡོ་ཨ་མ་ཁྱེད་ཀྱི་རྩལ་ཧྲི་ཧྲི་བའི་རུ་ཅི་ཨ། ཨོ་ང་གི་དོན་དག་ལ་ཧྲི་ཧྲི་ཅི། བཟའ་ཚང་གི་དོན་དག་ལ་ཧྲི་ཧྲི་ཅི། བུ་རྒྱུད་ཀྱི་དོན་དག་ལ་ཧྲི་ཧྲི་བའི་རུ་ཅི། དེ་ནི་ང་བདེ་ཐང་ཅན་གྱི་ཨ་མ་འོ་ན། ཁྱིམ་ཚང་གི་བདེ་ཐང་ལ་རྒྱ་ནི་བཙལ་ཐུབ་ཤོག་རེད། ང་བདེ་ཐང་ཅན་གྱི་ཨ་མ་ཡིན་ན་བུ་ཕྲུག་དེ་ལ་བདེ་སྐྱིད་རྒྱ་ནི་དེ་ཐུབ་ཤོག་མི་ཚེ་ཁྱོད་ནེ་རོ་ཁུ་ཚུ་ཚོས་སོ་ཉི་ཤ་ཨ་ཉོ་ཡར་ལོ་ཉལ་ཤི་མ་རེད། དེ་ནི་རྒྱ་ནི་རྒྱ་ལ་དེ་དུས་རེད་ཚ་ན་ཨ་ཉོ་བདེ་སྐྱིད་ག་ནས་བཙལ་དགོས་ལེ། ཧ་གོ་དེ། ཨ་ཡ། ད་ཆ་མྱོང་དགོས་ལེ། དེ་མ་ང་ཕྱི་རྒྱལ་གྱི་ཤེས་ཐེབས་པ། ཐུང་ཆུ་ཡི་ཐང་མ་འདུག་མཁལ་མ་མི་ལོ་ལེ་རེད། རུས་པ་སོབ་སོབ་རེད། ཨོ་ལེ་དེ་ནི་ང་རྒྱལ་གྱི་ད་ལྟ་སྤྲིན་པ་རྣལ་འབྱོར་གྱི་ནི་ན་མང་པོ་ཅིག་ཨ་རིག་གི་ན་ཤོ་ལ་ཕྱི་རྒྱལ་གྱི་ཐུང་ཆུ་ཡི་ཐང་མ་འདུག་ཨ། ཨོ་ལེ་དེ་ནི་དེ་ཁ་ལ་ང་རྒྱལ་གྱི་ཉི་མ་རེ་རེ་ལ་ཚ་མ་རེ་རེ་གི་ཁེ་ལྔ་ཡ་ད་གི་ཉི་མ་ཁེ་ལྔ། ཁེ་ལྔ་ཚོ་ཤེས་མ་ལེ་ཆེ་ཚེའོ། ཚ་ཁེ་ལྔ་ཨེ་རེ་ཁ་རེ་ད། ཚ་ཁེ་ལྔ། ཚ་གོ་དེ་པ། ཨོ་ལེ་དེ་ནི་ང་རྒྱལ་གྱི་ད་སྔ་ཚེ་གི་པ་ར་གི་འདོད་གི་རེ་ལ་འོ་ཅག་ནི། ཉིན་གང་ཟ་མ་རེ་རེ་ནང་ནས་པ་ར་པ་ར་པ་ར་རེ་འདོན། མཛུག་ལུ་ལུས་ཅན་དུ་ལས་གི་ད་ད་དེ་ལས་ལྟར་ངེས་ཀྱི་གང་ད། ཨོ་ལེ་དེ་ཡོ་ཆེན་ཨ་ཡེ་ཐམས་ཅད་ཀྱི་ཚ་ཙི་ཙི་མྱོང་ཅོ། ཁྲག་མགོ་ཤ་ཚ་མཐོང་འདི་དེ་ཁྲག་གི་སྐྲ་ཚ་གི་སྐྲ་པོ་མོ་ལེ། དེ་ཡོ་ཆེན་རྣམ་པ་གན་ཅན་མི་གཉིས་ཟ་མ་ཟ་ལོ་ཡག་པོ་མི་ཤེས་སམ་ནས་བརྒྱ་ཆ་60་དུ་ཁྲོད་དུ་ན་རྒྱུ་མྱོང་འགྲོ་ལེ། ཧ་གོ་དེ། ཡིན་ན་ཡང་མང་པོ་ཅིག་བྲིས་རེད་ལ་ཟེ་མ་ཀ་ར་མི་ཟ་མ་ཤ་ཚ་འོ་རེད་ལ། ང་གྲོས་ས་འོ་རེད་ལ་ཟེ་མ་ཀ་ར་ཁེ་25ཟ་ལེ་མི་བྲིས་རེད་ལ། མི་སྒེར་གྱི་འཐུང་ཆུ་བསྐོར་སྟངས་གང་རེད་ནོ་ན་མི་སུ་ཁོ་ན་བསྐོར་སྟངས་གང་རེད་ནོ་ན་ཨེ་རེད་དོ་ལོག་ཡ་ལེ་ཅིག་ང་འོ་ལེ་ཁྲ་ཁྲ། དོ་མི་ཚེ་ལི་ང་། ཧ་གོ་དེ་པ། འོ་ལེ་དེ་ཇོ། དེ་ནི་ང་རྒྱལ་གི་ད་ལྟ་ཇ་ངར་རྫས་ལེ་འདྲ་སློབ་མ་རྫས་ལེ་འདྲ། དེ་ནི་ད་ལྟ་ང་ཚོ་འཐུང་ཆུ་རེ་འདྲ་མི་འདྲ་མང་པོ་ད་ལེ། རེ་རེ་གི་ནང་ན་ཨེ་རི་གོང་རེ་100་མི་ཟིན་ད། དེ་ཡོ་ཆེ་ཚོ་འཐུང་ཆུ་རྩེ་ཉོ་ཅོ་ཨ། ཨོ་ཧོ། དེ་ཚེ་དེ་ཚེ་ང་ཁ་ང་དེ་འོ་ཏི་དགའ་མ་འདུག་ང་ནས་ཚིག་འདུག་ད་ལེ་ཆེ་གེ། ཧ་གོ་དེ་པ། འོ་ལེ་ང་ཉོ་ཅོ། དེ་ནི་ཤོག་གི་ནང་ན་ཟེ་མ་ཀ་ར་འདོན་འདུག་གོ་ནི་ངའི་མཛོ་ལ་འོ་མ་ཕང་ཐོག་མི་འདུག་ནི་འོ་མ་ང་རེད་འདུག་ཤོག་ཐོག་ཆེ་གོ་ནི། ཤོག་ཁོ་དང་པོ་ནི་ཁོ་ཁྱོད་རེད་དུས་རེད་པ། ཨེ་རེད། ལྷག་པར་ཅན་དུ་ཨ་མ་ཐམས་ཅད་ཨ་ཉོ་ཐམས་ཅད་ལ་ངའི་རྩ་མ་ཞུ་སྐྱེས་པ་འོས་ཤོག་ཏུ་སྐྱེས་པ་མི་ལོ་ལ་བས་མ་ཞུ་ལ་ཧོ། ང་གོ་དེ། ངའི་འོ་ལེ་མ་ཙི་མ་རེ་ཉོ་ཅོ་མ་མ་ཀ་ཡིན་ན་ཅི་ཅོ་མ་མ་ཀ་ཁྲི་པར་ཕེ་མཛད་ཡོ་ལེ། ནོ་མཛད་འོ་མ་ཧ་གོ་དེ། འོ་ལེ་ད་ཆེ་གེ་གེ་ང་ད་ཆ་རྐྱེན་ཡག་པོ་བཙལ་དུ་བུ་རྒྱུད་ལས་ཟིན་རེད་འདུག་ལས་ཀ་ལས་དགོས་ཤི་མེད་དྲན་ནི་ནེ་རོ་ཁོ་ཚ་ཚ་བས་མ་ཞོ་ལ་མི་ཚ། བུ་ཡོ་མོང་ཙི་ཅི་ཨ། ངེ་གེ་གོ་རུ་དེ་དེ་ཚོ་ནི་ཆ་རྐྱེན་ཡག་པོ་ལས་དེ་དོ་དེ་ག་ཅི་ཤི་མ་ར་ནི་ན་ད་ཆི་ལུ་ནའང་ཆོག་ཕ་ཉེ་ལེ་དོ་ཉེ་དོ་ན། ཧ་གོ་དེ་པ། འོ་ལེ་དེ་ད་མོ་ངེ་གེ་གི་ཏུམ་ཆི་ས་ས་གོ་ཧ་གོ་ས་ད་གི་ཏུམ་ཆི། ཆི་གེ་གི་གཙོ་བོ་ཆི་གེ་རེད་ད་ལ་ཟ་མ་ལ་ལོ་ད་མོ་ཧོ། ལོ་ཟ་ཅི་ག་ཨ། ང་གི་ཟ་མ་ཉོང་གོ་ལི་ཟེར་ར་སང་ངེ་དེ་ཆེ་ཉོང་གོ་ཏུ་ཧ་གོ་ལི་ཅི་ག་ཨ། ནང་ཉོང་གི་ད་པ། ད་དེ་ཚ་ནི་ང་ཉོང་གི་ལེ་ང་། ངེ་ཚོ་གང་ཟེ་མ་ཀར་ས་པོ་ཟ་གི་རེད་ལེ། ཞུ་ནོ་ཟེ་མ་ཀར་མ་ད་ནི་འཁྲུག་ཉེ་མི་ར་ཚོ་གི་ད་པ། ང་ཚེ་སུ་མ་ལ་ཟེ་མ་ཀར་མ་ད་ནི་མི་ཁྲལ་རོ་ཚོ་གི་ད་ལེ། ནང་ཁེ་25་རེ་རེད། ཉི་མ་ཙལ་མ་ཙལ་གི་སྣང་རེ་ཡོད་ཚེ་ཡ་ད་ཟ་ཉིན་མ་ལ་ཐི། ཧ་གོ་དེ། ཧ་གོ་དེ། ད་ཆི་གེ་གི་ཟ་གི་ད་ཟ་ཆི་མ་ར། ཨོ་ལེ་མ་ཚེ་མ་ཁ་ཚ་ཙལ་ཕེ་གི་ལ་ཙོ་ཕ་ནོ། ཨོ་ཉིན་གུང་ཟ་མ་སྣེ་གཉིས་ས་རེ་ལེ་ལེ་དམ་ད་ཚེ་ནོ་ང་ཚོ་གི་མ་ན་ལོག་གི་རེ་ལེ་ཡ། ཨོ་ངོ་མ་རེད། རེ་ལེ་ཡ། རེད། སྔོ་ལྗང་ཐོང་གི་ཨང་བ་ལོ་མ་ཟར་ཟ་གི་རེ་ལེ་ངོ་མ། རེ་ལེ། ཨོ་དེ་ཁ་ལ་ཤ་ས་ཤ་ཚིག་ཅིང་ཟ་གི་རེ་ལེ། ཨོ་ལེ་དེ་ཁ་ལ་སྒོར་མོ་རེ་དང་ཧབ་གི་དུ་ཆེ་བའི་གི་ལེ། ཨང་མ་ན་ནོ་ནོ་དུ་ནོ་ཟ་གི་དེ་ལེ་ངེ་གེ་གི། ད་པ། ཨོ་དེ་གུ་ངེ་གེ་གི་ཉི་མ་རེ་རེ་ལ་སྣམ་ཁེ་25ཡ་ད་གེ་ཉི་མ། དེ་ནི་ཆི་གེ་གེ་སྣམ་ཉི་མ་རེ་རེ་ང་གི་ཆི་ཏེ་ཟ་གེ་ཙེ་དུས་ཨ། ཧ་གོ་དུས་སོ། ངེ་གེ་གེ་ཉི་མ་ཙེ་ལ་ཟ་མ་སྣམ་དེ་མི་ཞྭ་མ་ཅོ་གི་སྣམ་ཕ་ཆེ་ཟ་ཡོ་ཤོ་ལེ་ངེ་གེ་གེ། ཁྲི་བཅུ་གཅིག་རེ་བཞི་སྟོང་ལ། ལྟ་ཅི་བས་ལ་པུས་མོ་ན་ཚ་རེད་དེ་ལི་དེ་ལ། ལྟ་ཅི་བས་ལ་པུས་མོ་འགུལ་ཅི་མི་རྒྱག་དེ་ལི་དེ་ལ་མ་རྒྱག་ལི་ཉིན་པ་ལ་ཁྱེད་ཚོ་ཐུ་ཤི་དུ་ལྟ་ལྟ་ཅི་བས་ལ་རེ་ལེ། ལུས་པོ་ལ་ཆེན་འགུལ་མི་ཡོད་ན། པུས་མོ་ལ་ཆེན་མི་རྒྱག་མི་ཅི་ནང་དེ་ནི་མི་མགོ་ཅི་ཡ་ཅི་ནང་ནས་ནི་མི་ཅི་གེ་པུས་མོ་ན་དེ་ད་སི་མི་ཅི། ཧ་གོ་དེ་ལེ། ལུས་པོ་སྦྱོང་བརྡར་བའི་པུས་མོ་སྦྱོང་དུ་མི་དེ་ཅི་ནང་ནི་མི་ཅི་ཅི་ནང་ནི་མི་བསམ་མི་ཚ་ལ་ན་ཤི་མི་ད་སི་ལ་ཆེ། དེ་ཚ་གི་ཕན་ཐོགས་འོ་རེད། ངའི་རོ་ཨ་གི་མཛོ་ལེ་པུས་མོ་སྦྱོང་པོ་མ་ཟེར་འགྲོ་ལེ་ཀ་ཤེ་ར་གོ་ཟེར་འགྲོ་ལེ། མཛོ་ལེ་ལེ་ང་གི་སྔོན་མ་ཡིན་ཆ་ཡིན་འདུག་ལེ། ད་ད་ཧ་སློབ་སྦྱོང་ཡིན་འགྲོ་དེ་ཆ་ནི་ཆེད་མཁས་པ་དུ་ཚོད་སྐད་ཆ་ཉུང་འདུག་ལོ་90ཅན་ད་ད་ལོ་སྦྱོང་ནི་ལོ་40ཡིན་ཚོ་ནི་ཁོ་པུས་མོ་ཡག་པོ་མ་རེད་འདུག་ཚོ་ཁ་ཚོན་སྐྱེས་དེ་གི་གི་ལྷ་རྗེ། ལོ་90ཅན་ཁོ་ཉི་མ་རེ་རེ་སྤྱི་ལེ་10རེ་སྦྱོང་ནི་སུ་སྤྱི་ལེ་10དུ་ཆི་ཐལ་རེད། ང་ཉི་མ་ཚེ་ཁ་ལ་མིའི་ནང་ཆེན་ཚོ་བོད་མི་མགོ་ཚོ་ནི་རེད།